ཚེ་རིང་གཟུགས་པོ་འཁྲུད་དགོས་རེད། དང་པོ་དེ་ཀེ་བེཇ་དགོས་རེད་ཧ་ནི། ཀེ་བེཇ་དེ་འདྲས་ཤིག་ད། འོ་དེ་བྱས་ད་ཀིམ་ཅི་ད་འདྲ་མ་འདྲ་བཟོས་ད་ལ་ཕུག་ཀིམ་ཅི་འདྲ་མ་འདྲ་བཟོས་ད། མང་ཆེ་ཡོངས་གྲགས་དེ་རེད་ད་ཀི་ར་ཆེ་ཤོས་ཀེ་བེཇ་དེ་ཁྱེད། ད་ཀེ་བེཇ་གཏུབ་པས་གཏུབ་ད། དེ་མ་ནི་དུམ་བུ་བཏང་། དུམ་བུ་གཉིས་གཏུབ་པས་ཨ་ནི། ད་འདི་གི་མ་ཚྭ་བྱོས་ད། ཚྭ་བྱོས་ར་ལེ། ཚྭ་བྱོས་ཚྭ་བྱོས་ཚྭ་བྱོས་ཚྭ་ཡོད་བྱོས་ད། ཨ་ནི་འདི་བཞག་བཞག་ར། ཆུ་ཡོད་དུམ་བུར། ཨ་ལེ། The next day. འདི་གོ་རེད། འདི་དང་པོ་ངས་ཚྭ་ཆུ་སྤྲོད་བྱེད་ས་འོ་འདི་རེད་ད། ད་ཟ་འོ་ཟོས། པ་པ་པ་པ། པ་པ་པ་པ། པ་པ་ག་རེ་ཟེར་འདུག་ག་རེ་ཟེར་འདུག་གང་པ་ད་ག་ན་འདི་ཅི། ག་རེ་ཟེར་འདུག་པ་པ། ད་དགོས་ཡོད་མ་འདི་ད་ཡིན་ངས་སྟོན་ཚར་ར། ཁྲི་དེ་ཕར་བཞག་ད་ཡོད་ཡོད་ཀྱི་ཡོད་ཀྱི་བྱུང་། ག་ག་ཡི་དགོས་ཡོད་མ་ངས་སྟོན་ཚར་རེད། ད་ད་ན་ག་ཅན་ལ་ན། བཙོང་དང་སྒོག་པ་གཏུབ་ཚར་ནས་པགས་པ་ཞིག་གཏུབ་ནས་འདི་ནང་བླུགས་ཡོད་རེད། ད་ཀུ་ཤུ་གཏུབ་དེར་ཀུ་ཤུ་གཏུབ། ཨ་ནི་འདི་པེར་སི། པེར་སི། འདི་ལི་ལ་ལི་རེད་ཅེས་རེད། འདི་གཏུབ་ར། ཨ་ནི་བཟོ་ལྟ་ཆུང་ཆུང་འདི་ནང་བླུགས། ད་ཆུ་ནང་ལོགས་ལ་འདི་བླུགས། ཝི་ནི་ག་རེ་ཨ་ར་རོ་ཀོན་སི་ཊར་ཆི། དེ་འདྲ་བྱས་ལ་དཀྲུག་དཀྲུག་བཏང་ར། ད་དེ་སི་ཡ་དེ་ཤ་དེ་ཤ། ཨོ་ཀོན་སི་ཊར་ཆི་ཐབ་ལ་སྐྱོན་རེད་ལ་སྐྱོན་བྱ་རེད། དེ་སྐོར་ལག་ལག་འགྲོ་ཆགས་ད། ལག་ལག་ཆགས་རེད་ས། ལ་ཕིང་སུ་དེ་ཅིག་ཆགས་ད། ལ་ཕིང་སུ་དེ་ལག་ལག་འོན་འགྲོ་ཆགས་རེད་ས། ཁ་ཁ་དོན་སུ། ཨེ་པལ་དེ་ཚོ་མིག་སི་ཅར་བཏང་དགོས་རེད་ལ། ཀུ་ཤུ། ཀུ་ཤུ། ལི། ལི། བཙོང་། འོན་ཚང་མ་མིག་སི་ཅར་བཏང་ཡ་རེད། བཙོང་ལྗང་གུ་དེ་མར་ད། ཧ་གོ་བཙོང་ནོར་མལ་བཙོང་དེ། ཨ་ནི་སྒོག་པ། སྒོག་པ་མིག་སི་ཅར་བཏང་ཡ་རེད་ས། ཨོ་ཉ་རྒྱ་ཤི་ད། ཨོ་ད་དེ་དང་པོ་ཉ་རྒྱུ་ཚྭ་ཆུ་རྒྱུ་དེ་ཚོ་ཡ་ཁོ་ཡི་14་བཏང་དེ་ད། ཡིག་ཚ་དེ་ཚོ་ཆུ་14་བཏང་རེད། ཚེ་རིང་འདི་བཤད་རེད། དེ་སི་ཝི་ཏི་སི་ཝི་ཏི་ཉུང་དྲགས། གར་གར་བླུག་ཡོད་ད་ཡིན་ཤེས་ས། བཙོང་ལྗང་གུ་བྱས། དེ་ང་ཚོ་གུང་ལ་ཕུག་བྱས་ལ་ཕུག་བྱས། དེ་ཚོ་གཏུབ་གུ་ལ་ཏྲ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 ། ཨ་ནི་ད་གིན་ངས་པེ་སི་ཊི་ཅིག་བཟོས་ས་འོ་ཉམ་འདུག་ཟེར་ཏྲེ་ཏྲེ་བཏང་ཡོད། ད་དེ་ཀིམ་ཅི། འདུག་བྱོས་ཡར་དེ་ཨ་ནི་བྱས་ནས་ཡ། ཨ་ནི་བྱས་ནས་བྱོས་ཡར། འདུག་ཟེར། མང་སི་མང་སི་བྱོས་ལ། A few moments later. ད། ད་དེ་ནང་ལོས། ད་དེ་ནང་ལོས་ལ་སྟེ་ཉལ་ལ་སྟེ། ཨོ་ད་འདུག་ཟིན་ལུར་ཚང་མ་འགྲིག་པ་ན། ག་འདྲ་ཞིམ་ཡོང་ཐོང་། ད་དེ་ཚང་། ད་ཉི་མ་ག་ཚོད་བྱས་ན་འགྲིག་པར་ཉི་མ་གཉིས་གསུམ་བཞི་ག་ཚོད། དེ་ན་ཡ་སི་ཡ་སི་སྐད་དོ། ཀིམ་ཅི་ཟེར་དང་པར་རྒྱག་ར། ཚེ་རིང་ཚེ་རིང་ཧ་འདྲ་ཏག་ཏག་གཙང་མ་ཐིག་རེད། ཨ་རོལ་དོ་ལེ་ད། དེ་རྩེད་མོ་རྩེ་དེར་ཚེ་རིང་། ཡང་སྐད་རྒྱག་ད་ར། གནམ་གཤིས་སྨུག་པ་ཐིམ་ས་དེ་རིང་འདི་གྲང་མོ་འགྲོ་དུས། ད་མེ་གོང་ཞིག་བཏང་ཤ་རོ་ཞིག་ཏིས་ཏ་རོ་ཅི་ན་རྒྱུ་རོ་ཞིག་ཏོ་ཧོ་ལེ་ཤེ་རོ་ཞིག་ཉེ་ཞིག་ར། འོ་དེ་འདྲ་རེད། ཨ་འདི་ཕུན་ཚོགས་བར་བི་ཀིའུ་སྐྲ་དེ་རོང་། ཨ་མ་དེ། ཁྱེད་འདི་ལ་ཁྱེད་དེ། རེད་ཟེར། ཕྱིན་ཅི་ཟེར། ཕྱིན་ཅི་ཅིན་ཅི་ཅིག་ཅིག་འདི་ཟེར། དེ། ཧ། ང་ཅེར་སི། ཅེར་སི། ཨ་ལ་ཟེར། ཨོ་ད་ཀིམ་ཅི་སི་ཊིའུ་བཟོས་རེད། ད་རིང་ཕུན་ཚོགས་ཀྱིས། ཀིམ་ཅི་ཁ་ཚིག་འདི་ག་བཟོས་ས། ད་རྫོགས་ད། ད་འདི་བཟོས་ད་འདི་བཟོས་ལ་ག་རེ་ག་རེ་དགོས་ལབ་ན་ད་ང་ཡི་ཐེངས་དང་པོ་བཟོ་ད། རེད་རེད། ཐེངས་དང་པོ་བཟོས་ག་རེ་ག་རེ་དགོས་རེད། ཡུ་ཊུབ་ནང་ལྟ་ར། དོག་འགྲམ་འགྲམ་མ་རྒྱག་ཞིག་ན། རྒྱ་མེད་རྒྱ་མེད་རྒྱ་མེད་ལ་ད། སྒོག་པ། རྩབ་ཀུ་ར། ཞིབ་ཞིབ་ཞིབ་འདི་བཙོང་བྱེད། བཙོང་བྱེད། ཨ་ནི་འདི་ཅི་ཀིན། ཅི་ཀིན་བྱ་ཤ། ཨ་ནི་ཀིམ་ཅི། ཀིམ་ཅི་གཙོ་བོ་དེ་ཡོད་ན་མེད་ན་ཀིམ་ཅི་རེད་དེ། ཡག་པོ་རྒྱག་ད། ཀིམ་ཅི་རྒྱག་རྒྱག་རྒྱག་ཀིམ་ཅི། ཀིམ་ཅི་བྱས། ཨ་ནི་ཀིམ་ཅི་དེ་ད་ཞིབ་ཞིབ་བཏང་ཡོད་ད་ད། དོ་ཨ་ནི་འདི་ག་རེད། ཨ་ནི་ཅི་ཞིབ་ཞིབ་བཏང་ཡོད་ར། ཞིབ་ཞིབ་བཏང་། ཨ་མ་གི་ཕི་ལེ་ཤི་པར་ར་ཡག་པོ་རེད་ཤག་དེ་ད་སྟོན་འདོད། ཕི་ལེ་ཤི་པར་ལ་ནི་ལ་ནི། ཧའོ་མ་སྟ་ཕི་ལེ་ཤི་པར། ལའི་ཊིང་། ལའི་ཊིང་འདི་ལའི་ཊིང་། བོད་ཡག་ད། དེ་ཀིམ་ཅི་ལོས་ར། ད་ངའི་བྱམས་བརྩེ་འདི་ཏིས་ཏིས་དེ། ཨོ། ཝ་ཀིམ་ཅི་དེ། གང་རོ་ཏུ། ཨིན་ཇི་ཇུ་རི་ལ་སྟེ་ཅི་ས། ཡ་ད་ལ་ད། ད་དེ་གཏུབ་དགོས་རེད། ད། ཞིབ་ཞིབ་བཏང་ས། ད་དེ་གཏུབ་དགོས་རེད། ཞིབ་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 བཏང་དགོས་རེད་ས། ཀིམ་ཅི་ཡ། དེ་སུ་ག་ཀིམ་ཅི་ཇི་སྐད་ཟེར་དུས་ཙམ་པ། ཀིམ་ཅི་དེ་དེ་རིང་རང་བཟོ་རྒྱུ་ནས་ཡོད་ན་ཡག་པོ་ཆགས་མ་རེད་ལ་ཞིག་ཉི་མ་གཉིས་གསུམ་ཉི་མ་ཉག་ཡོད་ཞིག་དེ་རྒྱུན་རིང་པོ་འགྲོ་རྒྱུ་ཞིག་དེ་ཚོ་གི་དེ་བྲོ་བ་ཞིམ་པ་ལེགས་རེད་ལ་ཞིག་འདི་ཀོ་རི་ཡ་དེ་ཚོས་ག་རེ་བརྩིས་འདུག་ལབ་ན། གནམ་གཤིས་གྲང་མོ་ལ་ཁ་ལག་ ཡག་ཤོས་རོལ་འདུག་གནམ་གཤིས་དཔེ་གྲང་མོ་དེ་ཟ་ག་ལེགས་པོ། རོལ་འདུག་ཕྱི་ལོགས་ལ་སྦེལ་ཀོབ་སྨུག་པ་སྨུག་པ་རེད། ད་ད་གི་རང་ཤ་བཀྲ་ཡིན་ར་བར་བི་ཀིའུ་དེ་རེད། ཉིན་ཅིག་ད་དེ་མ་ཀིམ་ཅི་སི་ཊིའུ་ཅིག་བཟོས་ཀྱི་ཡོད་དུས་ལ་ཞིམ་པོ་ཞིག་བཀྱག་བ་ར། ར་རོལ་འདུག་གྲོ་ཞིག་བཏགས་ཉེ་ཞིག་ལག་རྩལ་ཅིག་ཨ་ནི་དེ། ང་ཚོ་ཚེ་རིང་ག་རེ་རྩེད་མོ་རྩེ་དེ་ཨ། ང་ཚོ་ཚེ་རིང་ག་རེ་རྩེད་མོ་རྩེ་དེ་ཨ། སོ་དེ་བསྟན་ད་སོ། སོ་དེ་བསྟན་ད། ད་རིང་གནམ་གཤིས་གྲང་མོ་འདུག་ཨ། གནམ་གཤིས་གྲང་མོ་འདུག་ཨ། གནམ་གཤིས་གྲང་མོ་འདུག་ཨ། ཨ། ཡིན་ཆེ་རྩེད་མོ་རྩེ་དེ་རེད་དེ། བསྟན་ད་ཚེ་རིང་མ་ར་འདྲ་བོ་ཅེར་ཀར་ཊུན། མ་སི་ཊར་ཌི་ཨོའིལ་དེ་དེ་སླུ་མ་སི་ཊར་ཌི་ཨོའིལ་བླུགས་རེད་ར་དེ། སྒོག་པ་དེ་སོང་བ་རེད་ཡ། དང་པོ་སྒོག་པ་བླུགས་ར་སྒོག་པ་དེ། སྒོག་པ་དང་། སྒོག་པ་མ་དེ་ར་ག་རེ་ནས་ཁ་ཤས་འདི་བྱེད་དང་སྒོག་པ་བླུགས་བ་དང་ལམ་སང་རོང་ཙོང་ཀྲུ་མ་ར་བླུགས་དང་། སྒོག་པ་དེ་བྱ་བྱེ་མ་དེ་ག་རེ། དེ་བྱ་ལ་སོང་། སྒོག་པ་སྔོན་དང་། སྒོག་པ་གི་དྲི་མ་དེ་ནི་དང་། ད་རིན་ཙོང་རེད་འདུག་ཙོང་རེད། ཙོང་ཞིག་ཙ་ཙ་ར་ཙ་ར་ཙ་ཙ་ན་ཡག་པོ་རེད་ཡ། ཙོང་ཙ་ར། ཨོ་ད་ཁ་ཆེ་རེད། འདི་བྱས་ད་འདི་ངོ་སོང་ས། ད་འདི་བླུགས་ཡ་ལ་ཅི་ཀིན། ད་བྱ་ཤ་དེ་འདི་བླུགས། ད་བྱ་ཤ་དེ་དེ་སྔོ་ནས་བྱས་ལ། དེ། ད་འདི་ཀིམ་ཆི་བྱས་ར། འདི་གཏུབ་ས་ཡིན། ཀིམ་ཆི་དང་། ཀིམ་ཆི་དང་ཟེར་ན་དེ། ཚ་སྐྱུར་དང་། གོ་ཅུ་ཇང་ནི་ཡ། གོ་ཅུ་ཇང་ཀོ་རི་ཡན་གྱི་ཅི་བི་བི་མབ་དང་དེ་ཚོ་ནང་འགྲོ་གི་འདུག་འོ་དེ་དེ་སུ་ཡ་དེ་ཚོ་ནང་། ཨ་རེ་དེ་ནང་འགྲོ། ཨ་ནི་གལ་སྲིད་ཁྱེད་རང་ཁ་ཚ་བོ་ཟ་ཡ་དགའ་བོ་ཡོད་ན་ཨ་ནི་དེ་ལ་ཇ་པན་དེ་སུ་སྐྱོ་ཡོད་ལ། སི་པན་དེ་སུ་ལོ་རེད། སི་པན་ཅུ་ཀ་མ་ཆུ་15་སུ་ཁོལ་གི་ར། མེ་དེ་སུ་ཆུང་ཆུང་བར་ཤ་ཤ་ཤ། ཨོ། ད་ཁྱོད་དེ་ཡོད་རེད། ཨ་ནི་ཚེ་རིང་། ཁྱོད་ཤུ་པ་ར་ཁྱོད་ཤུ་པ་ར། ཙོང་ལྗང་གུ་ཞིག་དང་། ཙོང་ལྗང་གུ་བཏུབ་པ་རེད། ཙོང་ལྗང་གུ་དེ་ཁ་ལག་ག་གཏོར་གི་ཡོད། འོ་འདྲ་དེ་ཏིས་གཏོར་རེད་ད། ཀིམ་ཆི་ག་གཏོར་རེད། ཀིམ་ཆི་ག་ཏོ་ཧྥུ་འོ་འདྲ་བྱས་ནས་ཡ། བཏུབ་ནས་བྱས་རེད་ད་ང་ཚོ། ཏོ་ཧྥུ་བཏུབ་པོ་རེད་ལ། ག་འདྲ་བཏུབ་པོ་སོབ་ཏོ་དེ། ན་ན་ཆིན་བཏུབ་པ་རེད་ལ་ཏོ་ཧྥུ་ར། བྱ་ཤ་དང་དེ་ཚོ་ཏིས་ཚུད་ར། འདི་ག་ལ་ཨ་ནི་ང་ཚོ་གི་དེ་ཏོ་ཧྥུ་དེ། ཏོ་ཧྥུ་དེ་ཏོ་ཧྥུ་བྱ་རེད་ས། ཏོ་ཧྥུ་དེ་ད་དུ་འདི་ག་ལ་འདི་ཅིག་གོ་གོ་ཅན་ཤ། འདི་ག་ཙོང་ལྗང་གུ་ཞིག་དང་དེ། ཙོང་ལྗང་གུ་ཞིག་དང་། ཨོ་ད་ཁོ་བྲོ་ཞིག་ད་འོ་ར་ག་འདྲ་འདུག་ཁོ་བྲོ་དེ་སྐྱུ་བི་བི་འགྲོ་ཅི་ཡོད་ད། ཀིམ་ཅི་རོ་ལུག་འདུག་དེ་ད། ཞིམ་དེ། ཞིམ་འདུག་ཞིམ་དེ། སྐྱུ་བི་བི་ད་ག་རང་ཡག་པོ་བི་ཆ་ཤི་ཟ་ཁང་ང་ཚར་གཉིས་ཟ་ཡིན་པ། ཟ་ཨ་ཨ་ལེ། ཨ་དེ་བྲོ་འདྲ་བྲོ་ཆ་ཤི། རྫུན་མ་ཞིག་མེད་ད་ཡ། ཞིམ་པོ་ཆ་ཞིམ་པོ་འདུག་དངོས་གནས། ཞིམ་པོ་འདུག་ཡག་པོ་ཆ་ཤི། ཡ་ཡ། ཨོ་ད་དེ་ཀིམ་ཅི་སི་ཊིའུ་བྱས་མེ་ཌམ་གྱི་ཅི་ཀིན་དང་ག་རེ། ཅི་ཀིན་སུབ་ཡོད་ཀྱོ། ཅི་ཀིན་སུབ་ཡོད་ཀྱོ་འདྲེ། ད་ཟས་རེད། མེ་ཌམ་གྱི་བཟོས་རེད་དེ་ཅི་ཀིན་དང་འདྲེ་འདི་ར། འདི་སུས་བཟོས་རེད། འདི་དགེ་ཕུན་ཚོགས་ཡིས་བཟོས་རེད། དགེ་ཕུན་ཚོགས་དེང་སང་ག་རེ་ག་རེ་བཟོ་གོ། དེ་ཚེ་རིང་དེ་ཨོའི། ཨོ་མོག་མོག་དེ་མོག་མོག་ཟེར་དེ་རེད། ཚེ་རིང་དེ་དེ་ར། ཡ་ག་ད་ཅིག་མོག་མོག་ཟེར། ནམ་གྱི། གདོང་དང་། དེ་ནི་བྱས་ལ་ཚེ་རིང་ག་ཅིག་ཚེ་རིང་། སོ་དེ་སོ་སོ། ཀེམ་ར་ག་ལ་ཀེམ་ར་ག་ལ་ཀེམ་ར་ཀེམ་ར་སོ་གི་མི་ཤེས་ར། སི་མའིལ། པར་ལ་པར་པར་གི་མི་ཤེས། པར་པིས་པིས་དེ་པིས་པིས། པར་པིས། པིས། ཕྱེ་མ་ལེབ་ཕྱེ་མ་ལེབ། ཟང་རི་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 ཟང་རི། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་བ་ འཕུར་གྱི་ཡོད། ལག་པ་གྲུབ་སོང་དེ། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་བ་འཕུར་གྱི་ཡོད། དེ་ཚེ་རིང་། སྐྲ་འཐེན་ནས་ཤོག་ངུས་ངུས་ངུས། ཚེ་རིང་། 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 དེ་ད་ལབ་པས་ཚེ་རིང་། ཨ་ཡོ་འཇོག་རེ་ད་ད་རིང་ཨེ་གནམ་གྱི་ཉི་ཟླ་གི་རྫོགས་ཡོད། ད་རིང་ཚེ་རིང་གི་ཡོད། ཚེ་རིང་གི་སྐད་རྒྱག་སྟངས་ཅིག་ལ་ཤེས་སོང་། ཡ། དེ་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 སྐྲ་འཐེན་གྱི་ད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 ། Oh my god ད་རིང་ནི་མོ་ནག་པོ་རེ་ཉི་ཟླ་བཞེས་ཤག་ཚེ་རིང་ལ། ཨ་ཡི་སྙིང་ ལྟ་ད་ཨ། ཚེ་རིང་གི་ཞེད་ཀྱི་ཡ་ཡ། ནམ་རྒྱུན་ཚེ་རིང་ཞེད་ཡ་ངུ་ཡ་དྲན་པ་སད་དེ་ཨ། ནམ་རྒྱུན་ཚེ་རིང་ངུ་ཡ་ད་རིང་ཉི་ལྟར་ངུ། ཉིན་བྱེད་ཉི་ལྟར། ད་བ་ལེ་འདི་ཆུན་པོ་སོ་རྒྱག་པ་མོ་རང་ཀུ་ཤི་ལན། འཇིབ་ཇི་ཤི་ད། ད་ཚེ་རིང་བ་ལེ་ཟ་ཡི་འདུག་ད་ག་འདྲས་ཟོས་ད། ཅོག་ཆ་གི་ད་འདི་ཆུན་པོ་ཟ་ན་ཚེ་རིང་། སྤྱང་པོ་ད་དུ་རློན་པ་ཟོས་ནི་ཟ་གི་འདུག་ཚང་མ་ལ་ཁམས་བཟང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་སོས་ལ་ཕིང་ཟ་རེད། ཤིང་ཚོགས་ཀྱི་གནམ་གཤིས་ལ་ལྟ་ནས། སྒོག་པ་བཙབ་གི་ར་སྒོག་པ་བྱས། པེ་སི། སྔོ་ཚལ་བྱས། འདི་ནས་ག་རེ་ཧོ་ཀོ་ཅིག་དེ་དོ་རྒྱ་མི་གི་ཅིག་རྫ་ཁོག་ཟེར་ཡ་ཅིག་ཧོཊ་ཝ་ཊར་དང་ཧོ་དེ་ཅིག་དེ་བྱས་མ་ས་ལ་དེ། མི་བ་དམ་བྱས། འདི་ནས་གཙོ་བོ་དེ་དེ་རེད་ལ་ཕིང་དེ། དེ་སོས་ལ་ཕིང་ཟེར་རང་གི་ཕིང་དེ་རེད་ད་ང་ཚོ། བོད་ནས་ཐོན་གི་ད། ཨོ་ད་དེ། དེ་སྒོག་པ་སྣུམ་ཚ་བཟོས་སྒོག་པ་བླུགས། སྣུམ་ཚ་བཟོས་སྒོག་པ་ཧ། སྒོག་པ་ཞིབ་ཞིབ་བཏང་ཡོད་ད། ཞིབ་ཞིབ་བཏང་ཨ་ནི་བ་དམ་འདི་བླུགས། བ་དམ་གང་ཚ་བླུགས་རེད། ཨ་ལེ་ཏག་ཏག་རྗེས་ལ་བེད་སྤྱོད་ཡོད་མ་ར་ཧ། ང་ཚོ་ཟ་མཁན་མང་པོ་ཡོད་རེད། ཨ་ལེ། ང་ཚོ་བླུགས་རེད། མི་གཅིག་ཟ་ཡ་མི་འདུག་ཟེར་གི་འདུག་རེད་རེད། མི་གཅིག་གིས་དེ་འདྲའི་བ་དམ་མང་པོ་ཟ་དགོས་ན་ཡོད་ཀྱི། དེ་མང་པོ་མ་འདུག་ར་ད་རེས་ཆེ་བ་དེ་ལས་ཤོར་ཞིག་འདུག་ད། ཞིམ་པོ་བྱས། ང་ཚོ་ཟ་མཁན་མང་པོ་ཡོད་ར། སོ་སོའི་མང་ལོས་ལ་བབས་ཡོད་རེད། ད་དེ་ནས་ཆུ་ཚ་བོ་བླུགས། ཨ་ཡིན་ན་བཙོས་ས་ད་དེ་ནས་ཆུ་དེ་ཚོ་སིམ་ར། སིམ། འདི་ནང་བཅུག་ཡོད་རེད། དེ་འདྲ་རེད་ད་ལྟ་ན། དེའི་ནང་ལ་ཁུ་བ་དེ་གི་ཅིག་བྲོ་བ་དེ་ཕར་ཚུར་ལ་དེ་བླུགས། ཁུ་བ་དེ་དེ་བླུགས་སོ། དེ་ཞིང་ཁ་སྟོབས་སྐྱོར་ར་མ་ཡིན། ད་དེ་འདྲ་བྱས་ན་ད་ཚར་རེད་ད། ད་ཚར་རེད་ད་ཟ་རེད། ཡ་མི་ཡ་མི། ཨེན་སོ་ད། སོས་ལ་ཕིང་། ཨོ་ད་སོས་ལ་ཕིང་ཟེར་རེད། བ་ད་གཉིས་གཅིག་བ་ལེ་བ་ལེ། བ་ལེ་བ་ལེ་བ་ལེ། སོས་ལ་ཕིང་དང་བ་ལེ་ཟེར་ན་ཡག་པོ་ཡོད་ས་རེད། ཞག་རྩི་མི་དགོས་ཡང་པུ་རི་ཡག་པོ་ད་ཡོད་རེད་ར། ང་ཚོ་ཕ་རྡ་རམ་ས་ལ་ཡོད་ལ། ཨ་ནི་འདུག་སེ་ནི་ད་ཁ་ལག་ཟ་ཡ་ཞིག་བརྙན་ཐུང་འདི་གྲུབ་པ་རེད། ཨ་ནི་ད་སོས་ལ་ཕིང་འགྲོ་ཡིན་ན་ད་ལྟ་རང་ཟེར་ད་གཟའ་སྤེན་པ་ད་ད་ལྟ་གཟའ་དེར་ད་སི་ནེག་སི་འགྲོ་བཞིན་ཨིབ་ནིང་སི་ནེག་སི་འགྲོ། ཕྱི་ལ་དཔེ་གྲང་མོ་འདུག་ར། ཕྱི་ལོ་གནམ་གཤིས་གྲང་མོ་དཔེ་འདུག་ཀ་ལིམ་པོང་ཡ་གྲང་མོ་དཔེ་ལ་ནི་ད་སྤོན་ཊ་ལི་ད་ཏི་ཚ་ཡོད་རེད། ཨ་ནི་ད་རིང་གི་བརྙན་ཐུང་གྲུབ་པ་ཡིན། ཨ་ནི་དོགས་པ་ཟ་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་བྱེད་རོགས་གནང་། རྗེས་མའི་བརྙན་ཐུང་དེ་ལ་མཇལ་ཡོང་། བཱའི་བཱའི། ལའིཀ་ཤེར་སབ་སི་ཀ་རའིབ་བྱས་ན་ཨ་ནི་དེ་བསྐུར་དགོས་སོས་ལ་ཕིང་ནི་བཟོས་ཡོད། ཉོས་ནས་བཟོས་ནས་བསྐུར་དགོས་ར། པར་སལ་པར་སལ་ཞིག་བཏང་ཡ། དེ་ལ་ལའིཀ་ཤེར་བྱེད་རོགས། ཨ་ནི་དེ་དེ་རིང་སོས་ལ་ཕིང་ཟེར།